ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ་ག་རེ་རེད་ཟེར་ན། མཐོང་ཆེན་དང་འབྲེལ་བའི་བདེན་པ་བཞི་ཟེར། ད་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་ལོགས་ལ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་འགྲོ་བ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོ་ཡོད་རེད། ག་རེ་བྱས་ནས་ཟེར་ན། འགྲོ་བ་སེམས་ཅན་ལ་སྡུག་བསྔལ་ཡོད་པ་ཡིན་ཙང་ནས། ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ། དེའི་ཀུན་ནས་བསླངས་ནས་སྡུག་བསྔལ་གང་ལས་འབྱུང་བའི་ལྟ་བ། ཨ་ནི་བདག་དང་བདག་གི་ལྟ་བ་ལ་སོགས་པ་དང་དེ་ལས་བྱུང་བའི་ཆགས་སྡང་། དེའི་དབང་གིས་བསགས་པའི་ལས་ལ་སོགས་པ་དེ་དག་ཀུན་འབྱུང་བདེན་པ་དང་། དེ་སྤངས་པའི་འགོག་པ། ས་བོན་དང་བཅས་པ་སྤངས་པའི་འགོག་པ་དེ་ཐོབ་ཡག་གི་ཆེད་དུ་ཨ་ནི་ལམ་གྱི་བདེན་པ་དམ་པའི་ཆོས་བསྟན་པ་མཛད་པ་རེད། དེ་འདྲ་བའི་བསྟན་པ་མཛད་མཁན་གྱི་གཽ་ཏམ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཕྱག་འཚལ་ལོ། བྱས་ཙང་དེའི་གི་བདེན་པ་བཞི་གསུང་གི་ཡོད་རེད། ད་དམ་པའི་ཆོས་བསྟན་པ་མཛད་པ་ཡིན་ན་དམ་པའི་ཆོས་བསྟན་སྟངས་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་མདོ་ལས། ས་གཞི་སྤྲོས་བྲལ་ཞིང་ས་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་དང་པོ་དེ་འདི་གསུངས་པ་རེད་བ། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་མ་འོངས་པར་ཟེར་གི་རེད་བ། གསུང་ཡག་གི་འཁོར་ལོ་རིམ་པ་གསུམ་དེ་དེའི་ནང་ལོགས་ལ་མདོ་བསྟན་གི་འདུག་བ། ས་བཞི་ཟེར་དུས་སྐབས་སུ་འཁོར་ལོ་དང་པོའི་བརྗོད་བྱ་བདེན་པ་བཞི། རྟེན་འབྲེལ་ཡན་ལག་12ལ་སོགས་པ་ས་བཞི། སྤྲོས་བྲལ་ལབ་དུས་སྐབས་སུ་ལ་འཁོར་ལོ་བར་པའི་བརྗོད་བྱ་སྟོང་པ་ཉིད་ཀྱི་དོན། འོ་དེ་བསྟན་གྱི་ཡོད་རེད་བ། ཞིང་ས་འདུས་མ་བྱས་ཟེར་དུས་སྐབས་སུ་འཁོར་ལོ་ཐ་མའི་བརྗོད་བྱ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་འོ་དེ་བསྟན་གྱི་ཡོད་རེད་བ། འོ་དེ་འདྲ་བའི་བདུད་རྩི་ནང་བཞིན་གྱི་ཆོས་ཤིག་ངས་རྙེད་སོང་། ཡིན་ན་ཡང་སྐབས་དེ་ལ་སུ་ལ་བསྟན་ན་ཡང་གོ་ཐུབ་ཀྱི་མི་འདུག་བྱས་ཙང་ད་མི་སྨྲ་ནགས་ཀྱི་ནང་དུ་གནས་བསྡད་ཀྱི་ཡིན་གསུངས་པ་རེད་བ། ད་དེའི་རྗེས་ལ་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པས་ད་སངས་རྒྱས་བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ་པ་ལ་བརྟེན་ནས། ཡུལ་ཝཱ་ར་ཎ་སི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཚལ་ལ་ཨ་ནི་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར་གསུངས་པ་རེད་བ། ད་བདེན་བཞིའི་ཆོས་འཁོར་དེ་ཡང་བདེན་པ་བཞི་ལས་གསུམ་རྣམ་གྲངས་12། འོ་དེ་འདྲས་གསུངས་པ་རེད་བ། དེ་དང་གཅིག་བྱས། ད་བདེན་པ་བཞིའི་ནང་ནས་གཙོ་བོ་འགོག་པའི་བདེན་པ་རྩལ་དུ་བཏོན་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་སེམས་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ལས་བརྩམས་པའི་ཨ་ནི་འཁོར་ལོ་བར་པ་གསུངས་པ་རེད་བ། བཞད་གད་ཕུང་པོའི་རི་ལ་འཁོར་ལོ་བར་པ་བྱས། དེ་ནས་ད་བདེན་པ་བཞིའི་ནང་ནས་ད་ལམ་གྱི་བདེན་པ་ཟེར་བ་འོ་དེ་རྩལ་དུ་བཏོན་ནས་ལ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དང་སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ། འོ་དེ་འདྲའི་གི་རྣམ་གཞག་དེ་འཁོར་ལོ་ཐ་མའི་སྐབས་སུ་ལ་ཡུལ་ཡངས་པ་ཅན་དེ་ལ་གསུངས་པ་རེད་བ། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་མཆོག་ཏུ་གྱུར་པ་དེ་ཚོ་ལ། དུས་ཚོད་ཀྱི་དབང་དུ་བྱས་ན་དུ་འཁོར་ལོ་བར་པ་གསུངས་པ་དང་དུས་མཉམ་རེད། ད་ལྷོ་ཕྱོགས་མཆོད་རྟེན་དཔལ་ལྡན་འབྲས་སྤུངས་དེ་ཚོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསང་སྔགས་ཀྱི་ཆོས་ཚུལ་མཐའ་ཡས་པ་ཅིག་འོ་དེ་འདྲས་ཅིག་གསུངས་པ་རེད་བ། བྱས་ཙང་དམ་པའི་ཆོས་བསྟན་པ་མཛད་པ་ཟེར་མཁན་དེ་འོ་དེ་འདྲས་ཅིག་བྱས། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོར་ན་འཁོར་ལོ་གསུམ་ལ་སོགས་པའི་ཆོས་གང་དང་གང་གསུངས་པ་དེ། ཨ་ནི་བདེན་པ་བཞིའི་ཕྲ་རགས་ཡང་ན་འཁོར་བ་འཇུག་ལྡོག་གི་རིམ་པ་དེའི་སྟེང་རང་ནས་གསུང་གི་ཡོད་རེད་བ། འོ་དེ་བྱས། དེ་མ་ཚད་པའི་ད་ལྟ་ང་ཚོ་ཉི་མ་རེ་རེ་གི་འཚོ་བའི་ནང་ལ་དབང་དུ་བྱས་པ་ཡིན་ན་ཡང་ང་ཚོ་ལ་དཀའ་ངལ་ཅིག་ཡོད་རེད། དཀའ་ངལ་དེ་ཡོང་ཡག་གི་རྒྱུ་རྐྱེན་ཅིག་ཡོད་རེད། དཀའ་ངལ་དེ་གང་ཡིན་ན་ཡང་སེལ་ཡག་གི་ཐབས་ལམ་ཅིག་ཡོད་རེད། སེལ་ཕ་ཅིག་ཡོད་རེད་བ། འོ་དེ་འདྲའི་བཞག་ནས་བདེན་པ་བཞི་ཟེར་མཁན་དེ་འོ་དེ་འདྲའི་བྱས་ནས་ང་ཚོ་སྦྱོང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འོ་ལགས་སོ། ཐུགས་རྗེ་ཆེ་གནང་།